ཨོ་ཡ། ད་དེ་རིང་གི་ང་ཚོ་གི་སློབ་ཚན་འདི་ཨ་ནི་ག་རེ་རེད་ཟེར་ན། ད་སླར་བསྡུ་རེད། སླར་བསྡུ། ད་སླར་བསྡུ་དེ་ང་ཚོ་འཛིན་གྲྭ་བཞི་པའི་གི་ཀློག་དེབ་ནང་ལ་འདུག་བསམ་སོང་། སླར་བསྡུ་དེ། སླར་བསྡུ་ཟེར་ག་རེ་ཟེར། ལེགས་བཤད་ལྗོན་དབང་འདི། དེ་ལེགས་བཤད་ལྗོན་དབང་དེ་ད་ཁྱེད་ངས་མ་སྐྱོར་བཞིན་འགྲིག་འདུག་ད་ལེགས་བཤད་ལྗོན་དབང་དེ། ད་ལེགས་བཤད་ལྗོན་དབང་ནང་ལ་ག་རེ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 ་ལབ་ཚར་རེད་ཟེར་ན། ཨ་ནི་ངས་དང་པོ་ནས། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་དེ་ལབ་ཚར་རེད། ད་དེ་ག་རེ་ལབ་དགོས་རེད་ཟེར་ན། མཆོད་པར་བརྗོད་པ་རེད། ད་རྗེ་བཙུན་འཇམ་པའི་དབྱངས་དང་རང་སོ་སོ་རྩ་བའི་བླ་མ་གཉིས་དབྱེར་མ་མཆིས་པའི་སྒོ་ནས་ཨ་ནི། ད་སྐྱབས་སུ་མཆི་ཟེར་ཡང་འདྲ། ཡང་མིན་ན་དེ་ཚོ་གི་ཨ་ནི་ཡོན་ཏན་དྲན་པའི་སྒོ་ནས་བསྟོད་པ་ཕུལ་བ་འདྲ། འོ་ད་དེ་འདྲ་ཅིག་ལ་མཆོད་པར་བརྗོད་པ། འོ་དེ་རེད། དེ་མཆོད་པར་བརྗོད་པ་བྱས། ད་ཐོག་མའི་ལེགས་བཤད་30པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་གྱི་ཚིགས་བཅད་དེ་གཉིས་ཀྱིས་ག་རེ་བསྟན་དགོས་རེད་ཟེར་ན། ཐུ་མི་སམ་བྷོ་ཊ་གིས་བརྩམས་པའི་ཨ་ནི་30པའི། ད་30པའི་གི་ཡང་རྩ་བ་གཅིག་ཡོད་རེད། རྩ་བ་དེ་ལ་ཤོ་ལོ་ཀ་30ཐམ་པ་ཡོད་རེད། འོ་དེའི་30པ་དེའི་གི་སྙིང་པོ་དོན་དག་མདོར་བསྡུས་སྒོ་ནས་ཨ་ནི་བཤད་ཀྱི་ཡིན་ཟེར། ད་དེ་རྩོམ་པར་དམ་བཅའ་བ་ཞིག་ཚིགས་བཅད་དེ་གཉིས་ཀྱིས་ཨ་ནི་དོན་དག་ཡང་འཁོར་ལོ་ཁ་ཅིག་བྱས། སྙིང་པོ་མདོར་བསྡུས་བཤད་པར་བྱ། ཨ་ནི་དབྱངས་ཀྱི་བྱ་བ་གསལ་པོ་རུ། ག་རེ་བྱ། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨེ་ཨོ་ཨེ་ཨོ་བཞི། འོ་རེད། དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨེ་ཨོ་ཨེ་ཨོ་བཞི་ཟེར་དུས་ལ། ཨ་ནི་དབྱངས་བཞི་ཡོད་རེད། ཨ་ནི་གསལ་བྱེད་ཀ་སོགས་30ཡིན། འོ་དེ་གསུམ་འདུག་བ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨེ་ཨོ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན། ཚིག་རྐང་གསུམ་འདུག་ཚིག་རྐང་གསུམ་པོ་འདིའི་དོན་དག་ག་རེ་བསྟན་དགོས་རེད་ཟེར་ན། བོད་ཀྱི་ཡི་གེ་ལ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་ཡོད་རེད་ད་ཅིག་བསྟན་དགོས་རེད། ད་འོ་ན་དབྱངས་ལ་ག་ཚོད་ཡོད་རེད་ཟེར་ན། བྱིས་པ་ཨེ་ཨོ་ཨེ་ཨོ་བཞི། ག་རེ་ཟེར་བ་རེད་ཟེར་ན། དབྱངས་ལ་ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ་བཞི་ཡོད་ད་བསྟན་དགོས་རེད། ད་དེ་ནས་གསལ་བྱེད་ལ། གསལ་བྱེད་ཁྱོད་རང་ལ་ཡ་བོད་ཀྱི་ཡི་གེ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་ཡོད་རེད་ལབ་ཀྱི་འདུག་བ། གསལ་བྱེད་ལ་ཡི་གེ་ག་ཚོད་ཡོད་རེད་ཟེར་ན། ཀ་སོགས་30ཐམ་པ་ཡོད། ཀ་ཁ་ག་ང་ལ་སོགས་པ་དེ་30ཐམ་པ་རེད། འོ་དེ་ཚིགས་བཅད་གསུམ་རེད། ཚིགས་བཅད་གསུམ་ཟེར་དུས་ལ་དཔེར་ན་འདི་འདྲ་ཅིག་ན། གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ལོ་སླར་སྡུད་དེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར། འདི་ལ་ཚིགས་བཅད་གསུམ་འདུག་བ། འོ་དེ་ནང་བཞིན་གྱི། ད་ལྟ་ཚིགས་བཅད་གསུམ་པོ་འདིའི་གི་དབྱངས་ཀྱི་བྱ་བ་གསལ་པོ་རུ། བྱིས་པ་ཨེ་ཨོ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན་ཟེར། གསུམ་པོ་འདིའི་གི་ག་རེ་བསྟན་དགོས་རེད་ཟེར་ན། བོད་ཀྱི་ཡི་གེ་ལ་དབྱངས་གསལ་གཉིས་ཡོད་རེད་ཟེར་དེ་བསྟན་དགོས་རེད། གསལ་བྱེད་ཀ་སོགས་30ཡིན། ཨ་ནི་དེ་ནས་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ད་དེའི་ནང་ནས་ག་དང་ང་དང་བ་མ་འ་ར་ལ་ས་10པོ་འདི་ག་རེ་རེད། རྗེས་འཇུག་ཟེར་དགོས་རེད་ད་ཟེར་བ་རེད། རེད་བ། གསལ་བྱེད་30ཡོད་རེད། དེའི་ནང་ནས་ག་ང་ད་ན་བ་མ་འ་ར་ལ་ས་དེ་10པོ་འདི་རྗེས་འཇུག་ཟེར་དགོས་རེད། རྗེས་འཇུག་10། ག་རེ། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ། ད་རྗེས་འཇུག་10ཡོད་རེད་ད། རྗེས་འཇུག་10འི་ནང་ནས་ད་དང་ས་གཉིས་པོ་དེ་ཡང་འཇུག་ག་ཟེར་གྱི་ཡོད་རེད་ད་ཟེར་ལབ་རེད། ད་ཡང་འཇུག་རེད། དེ་གཉིས་ཀྱི་ད་དང་ས་གཉིས་ཡང་འཇུག་སྟེ་ཟེར་འདིའི་ཚིག་འདི་ཡང་འཇུག་བསྟན་ནས། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ། དེ་ཡིན་དུས་ལ་ཡང་འཇུག་ལ་ཡང་གཉིས་ཡོད་རེད་ལབ་ཀྱི་འདུག་བ། ཡང་འཇུག་གཉིས་པོ་དེ་ད་དང་ས་གཉིས་རེད། ད་བ་ནི་ཡང་འཇུག་ཟེར་ཡ་དེ་རྗེས་འཇུག་གི་རྗེས་སུ་འགྲོ་དགོས་རེད་ལབ་ཀྱི་འདུག་བ། རྗེས་འཇུག་ཟེར་དེ། ཡང་འཇུག་ཟེར་དེ་རྗེས་འཇུག་གི་རྗེས་སུ་འགྲོ་མཁན་ཡི་གེ་གཅིག་ལ་ཡང་འཇུག་ཟེར་དགོས་ར། དེ་ཡིན་དུས་ད་དང་ས་གཉིས་དེ་ཨ་ནི་ཡང་འཇུག་རེད་ལབ་ཀྱི་འདུག་བ། ད་ཡང་འཇུག་དེ་རྗེས་འཇུག་ག་རེའི་རྗེས་སུ་འགྲོ་དགོས་རེད་ཟེར་ན། ཡང་འཇུག་ད་དེ་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་འགྲོ་དགོས་རེད། ཨ་ནི་རྗེས་འཇུག་ས་དེ་ག་ས་ནི་ག་ང་བ་མ་དེའི་རྗེས་སུ་འགྲོ་དགོས་རེད། འོ་དེ་རེད། དེའི་ཚིགས་བཅད་གསུམ་པོ་དེའི་གི་ཡང་འཇུག་དང་རེད་བ། ད་དང་ས་གཉིས་ཡང་འཇུག་དང་། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ་ཟེར་དེའི་གི་ཚིག་རྐང་གསུམ་པོ། ཚིགས་བཅད་གསུམ་པོ་དེའི་གི་ག་རེ་བསྟན་དགོས་རེད་ཟེར་ན། ཡང་འཇུག་དང་ཡང་འཇུག་གི་འཇུག་ཚུལ་བསྟན་དགོས་རེད། སྦྱོར་ཚུལ་བསྟན་དགོས་རེད། དེ་བྱས། ད་ ད་དེ་ནས་ག་ད་བར་མ་འ་སྔོན་འཇུག་ཟེར་བ་རེད། ཚིགས་བཅད་གཅིག་རང་རེད། ཚིགས་བཅད་གཅིག་ཚིགས་བཅད་གཅིག་པོ་འདིས་ག་རེ་བསྟན་དགོས་རེད་ཟེར་ན། སྔོན་འཇུག་སྔོན་འཇུག་གི་ཡི་གེ་ག་ཚོད་ཡོད་རེད་ཟེར་ན། སྔོན་འཇུག་གི་ཡི་གེ་ལྔ་ཡོད་པ་དེ་བསྟན་དགོས་རེད། འོ་དེ་བྱས། ད་དེ་འགྲོ་ཚར་རེད། ད་དེའི་རྗེས་ལ་ང་ཚོ་གི་སློབ་ཚན་འདི་རེད་ད། གོ་ངོ་དོ་ནོ་བོ་མོའོ། རོ་ལོ་སོ་ལོ་ལོར་སྡུད་དེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། ཞེས་ནི་མིང་མཐའི་རྗེས་ཟློས་སྦྱོར། འོ་ད་ཚིགས་བཅད་ལྔ་པོ་དེ་རེད། དེ་ཁྱོད་ཚོ་མཐོང་གི་འདུག་བ། མཐོང་གི་འདུག་མཐོང་གི་འདུག་འོ་ལགས་སོ། ད་ཚིགས་བཅད་གོ་ངོ་དོ་ནོ་བོ་མོའོ་ཟེར་ཡ་འདི་ལ་ཚིགས་བཅད་གཅིག་རོ་ལོ་སོ་ལོ་ལོར་སྡུད་དེ་ཟེར་ན་ཚིགས་བཅད་གཅིག་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་ཚིགས་བཅད་གཅིག་ཚིགས་བཅད་དང་ཚིགས་བཅད་ཤོ་ལོ་ཀ་གཉིས་ནི་ཁྱད་པར་ཡོད་ད། ཚིགས་བཅད་ཤོ་ལོ་ཀ་ཟེར་སོང་ན་འདི་འདྲ་བཞི་དགོས་ཀྱི་རེད། ཚིགས་བཅད་བཞི་ལ་ཤོ་ལོ་ཀ་ལབ་ཀྱི་རེད། རེད་བ། ཤོ་ལོ་ཀ་ལབ་ཀྱི་རེད། དེ་ད་ངས་འདིའི་སྒང་ཡིག་ཅིག་བྲིས་བཞག་ན་མིན་རྒྱུ་མི་འདུག་ཤོ་ལོ་ཀ། ཤོ་ལོ་ཀ། ཤོ་ལོ་ཀ། ད་འདི་འདྲའི་བཞི་ལ་ཤོ་ལོ་ཀ་ཟེར་གི་རེད། འདི་འདྲའི་རེ་རེ་ལ་ཚིགས་བཅད་ཚིགས་བཅད་ཟེར་བ་རེད། ཚིགས་བཅད། གོ་ངོ་དོ་ནོ་བོ་མོའོ་ཟེར་དུས་ལ་ཡང་ཁོ་ཚིགས་བཅད་གཅིག་རེད། ཚིགས་སུ་བཅད་པ་ཟེར་བ་ར། ཚིགས་བཅད། ཚིགས་བཅད་ཟེར་བ་རེད། ཚིགས་བཅད། ད་འདི་འདྲའི་གཅིག་ལ་ག་རེ་ལབ་རེད། ཚིགས་བཅད་ལབ་རེད། ཁྱེད་ཚོ་འདི་འདྲའི་ལབ་དུས་འཐོམ་འགྲོ་མི་འདུག་ཨ། གོ་གི་འདུག་ཨེ། གོ་གི་འདུག་ཨོ་ཡ། ད་དེ་དཔེར་ན། གོ་ངོ་དོ་ནོ་བོ་མོའོ་ཟེར་དུས་ཚིགས་བཅད་གཅིག་རེད། རོ་ལོ་སོ་ལོ་ལོར་སྡུད་དེ་ཟེར་དུས་ཚིགས་བཅད་གཅིག་རེད། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་དུས་ཚིགས་བཅད་གཅིག་རེད། དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་དུས་ཚིགས་བཅད་གཅིག་རེད། ད་ཚིགས་བཅད་བཞི་ལ་ཤོ་ལོ་ཀ་ལབ་རེད། ཤོ་ལོ་ཀ་གཅིག་ཚིགས་བཅད་དང་ཚིགས་བཅད་ཤོ་ལོ་ཀ་གཉིས་ལ་ཁྱད་པར་ཡོད་ད། ཚིགས་བཅད་ཟེར་དུས་འདི་འདྲའི་རེ་རེ་ལ་ཚིགས་བཅད་ལབ་རེད། ཚིགས་བཅད་ཤོ་ལོ་ཀ་ཟེར་དུས་འདི་འདྲའི་བཞི་ལ་ཚིགས་བཅད་ཤོ་ལོ་ཀ་ལབ་རེད། འོ་དེ་བྱས། ད་དེ་ཡིན་དུས་ལ་ད་ལྟ་འདིའི་གནས་སྐབས་ལ་ག་རེ་འདུག་ཟེར་ན། ཚིགས་བཅད་གཅིག་གཉིས་གསུམ་བཞི་ལྔ་འདུག་འདུག་བ། ཞེས་ནི་མིང་མཐའི་རྗེས་ཟློས་སྦྱར་ཟེར། འོ་ལྔ་འདུག་ད་ཚིགས་བཅད་ལྔ་པོ་དེའི་གི་དོན་དག་རྡོག་རྡོག་དེ་ག་རེ་བསྟན་དགོས་རེད་ཟེར་ན། སླར་བསྡུ་ཟེར་ཡ་དེ་བསྟན་དགོས་རེད། རེད་བ། སླར་བསྡུ་ཟེར་ཡ་དེ་བསྟན་དགོས་རེད། འོ་དེ་བསྟན་དགོས་རེད། ད་འདིའི་ནང་ལོགས་ལ་ཚིགས་བཅད་ལྔ་འདུག་བ། ལྔ་པོ་དེ་ག་རེ་གཏོང་དགོས་རེད་ཟེར་ན། སླར་བསྡུ་གཏོང་དགོས་རེད། ད་སླར་བསྡུ་གཏོང་དགོས་རེད། ད་འོ་ན་ཚིགས་བཅད་ལྔ་པོ་འདི་རེད་བ། ཨ་ནི་དོན་དག་མ་འདྲ་བ་གཏོང་དགོས་རེད་ཟེར་ན། ཚིགས་བཅད་ལྔ་པོ་ཆ་ཚང་གི་ཨ་ནི་དོན་དག་གཅིག་རང་གཅིག་མ་གཏོགས་ཀྱི་ཡང་ཁོ་རང་ནང་ལོགས་ལ་དོན་དག་བསྟན་པ་ཡོད་མ་རེད་པས་ཟེར་ན་ཡོད་རེད། དཔེར་ན་གོ་ངོ་དོ་ནོ་བོ་མོའོ་རོ་ལོ་སོ་ཏོ་ཟེར་ཡ་འདིའི་གི་སླར་བསྡུ་སྟེ་ཟེར་ས་འདིའི་བར་དུ་ག་རེ་གཏོང་དགོས་རེད་ཟེར་ན། ཕྲད་གཏོང་དགོས་རེད། ཕྲད། ཕྲད་ཟེར་ན་ག་རེ་ཡིན་ན། ང་ཚོ་སྔས་མ་གཅིག་ལ་ཡིན་པ། དཔེར་ན་འབྲེལ་སྒྲ་ལ་ཡ་ཕྲད་ག་ཚོད་ཡོད་རེད། འབྲེལ་སྒྲ་ལ་ཕྲད་ག་ཚོད་ཡོད་རེད། ག་ཕ་ས་གི་ག་ང་གི། ཕྲད་ཕྲད། སྐྱོར་ཡ་ཡོད་ཨེ། ལི་ཤི་ལྗོངས་སྐྱོར་ཡ་ཡོད་ཨེ། རྣམ་གསལ་ལ་སྐྱོར་ཡ་ཡོད་ས་རེད་ད། ཕྲད་ལྔ་ཡོད་ཨ། ག་གི་གི་ཡི་ང་པོ་ཟེར། ཕྲད་ལྔ་ཡོད་ཨ། ཕྲད་ལྔ། དེ་འདི་ལྷུན་གྲུབ་ཀྱིས་ཡག་པོ་སྐྱོར་གི་འདུག་ད། ད་ལྟ་ད་བ་ས་ཀྱི་ག་ང་གི་ཟེར་འདྲ། ཁོ་སྐྱོར་གི་འདུག་ཨ། ཕྲད་ལྔ་ཡོད་རེད། ཕྲད་ལྔ། ང་ཚོ་ཁ་སང་ཁྲིད་ཚར་ཡིན་པ། འབྲེལ་སྒྲ་བྱེད་སྒྲ་གཉིས། འོ་དེ་ནང་བཞིན་གྱི་སླར་བསྡུ་ལ་ཡང་ཕྲད་ག་ཚོད་ཡོད་རེད་ཟེར་ན་ཕྲད་11ཡོད་རེད། ད་དེའི་ནང་ལོགས་ལ་ཡ། འདིའི་ནང་ལོགས་ལ་ཡ་ཚིགས་བཅད་ལྔ་འདུག་ཚིགས་བཅད་ལྔ་པོ་དེའི་ནང་ལ་ཨ་ནི་སླར་བསྡུའི་ཕྲད་སྟོན་པའི་གི་ཨ་ནི་ལེགས་བཤད་ལྗོན་དབང་གི་ཚིག་ག་རེ་རེད་ཟེར་སོང་ན། གོ་ངོ་དོ་ནོ་བོ་མོའོ་རོ་ལོ་སོ་ཏོ་སླར་བསྡུ་སྟེ་ཟེར་འདི་འདིའི་གི་སླར་བསྡུ་གི་ཕྲད་དེ་གཏོང་དགོས་རེད། ད་སླར་བསྡུ་གི་ཕྲད་ག་ཚད་ཡོད་རེད་ཟེར་སོང་ན། སླར་བསྡུ་གི་ཕྲད་11ཡོད་རེད། དཔེར་ན་རྗེས་འཇུག་10ཡོད་རེད། དཔེར་ན་རྗེས་འཇུག་10ཡིན་ན། ག་ང་ད་ན་བ་མ་འ་ར་ལ་ས་ཟེར། དེར་རྗེས་འཇུག་10བྱས། དེའི་སྒང་ལ་ཡ་རྟགས་གཅིག་བརྒྱབ། 11རེད་བ། དེ་ལ་ཡ་རྗེས་འཇུག་ག་རེ་ཟེར། དེ་ལ་ན་རོ་རེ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 ་སྦྱར་བྱས་ན། གོ་ངོ་དོ་ནོ་བོ་མོའོ་རོ་ལོ་སོ་ཏོ་ཟེར། འོ་དེ་ཆགས་པ་རེད། འོ་དེ་ཡིན་དུས་ལ་ག་རེ་རེད་ཟེར་སོང་ན། སླར་བསྡུའི་ཕྲད། ད་འདི་སླར་བསྡུའི་ཕྲད་ག་ཚོད་ཡོད་པ་དེ་གཏོང་དགོས་རེད། གང་མ་དེ་ཚིགས་བཅད་དེ་གཉིས་ཀའི། འོ་དེ་བྱས། དེ་ནས་ད་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་གྱི་འདུག་བ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་དུས་མིང་གི་རྣམ་གྲངས་རེད། མིང་གི་རྣམ་གྲངས་ཟེར་དུས་ག་རེ་ཟེར་བ་རེད། རྫོགས་ཚིག་ཟེར་གཅིག་བྱས། ཟླ་སྡུད་ཟེར་གཅིག་བྱས། མིང་གི་རྣམ་གྲངས་ཟེར་དུས་ག་རེ་ཟེར་བ་རེད། མིང་གི་རྣམ་གྲངས་ཟེར་ན་ག་རེ་ཡིན་ན། མིང་གི་རྣམ་གྲངས། མིང་གི་རྣམ་གྲངས་ག་རེ་ཡིན་ན། ཁ་སང་ང་ཚོ་འབྲེལ་སྒྲའི་སྐབས་ལ་ཡང་མིང་གི་རྣམ་གྲངས་ཟེར་དེ་འདྲས་དེ་འདྲས་ཡོད་རེད་ཟེར་ལབ་རེད། སྤྱིར་བཏང་མིང་གི་རྣམ་གྲངས་ཟེར་ན་ག་རེ་ཟེར་བ་རེད། མིང་མི་འདྲ་བ། བསྟན་འཛིན་རྣམ་སྲས་ལ་མིང་མི་འདྲ་བ་ཡོད་རེད། རྣམ་སྲས་ལ་མིང་མ་འདྲ་བ་ཡོད་རེད་ཡོད་མ་རེད། ག་རེ་སྐད་ལ། རྣམ་སྲས་ཁྱོད་རང་ལ་མིང་མ་འདྲ་བ་ཡོད་རེད་ཡོད་མ་རེད། མེད་རེད། མེད་རེད། ཡ་ཡ། བསྟན་འཛིན་ལྷུན་གྲུབ་ལ། ཁྱོད་ཚོ་མིང་གཅིག་གཅིག་མ་གཏོགས་ཅི་ཡོད་མ་རེད། བསྟན་འཛིན་འཛོམས་ཆུང་ལ་མིང་ཡོད་རེད། མིང་གཞན་དག་ཡོད་རེད། ཡོད་རེད། མིང་། ག་རེ་ཡོད་རེད། གཅིག་ལབ་དང་། བསྟན་འཛིན་འཛོམས་ཆུང་ཡུག་སོང་བཟའ་བ། ག་རེ་ཟེར། སོང་བཟོ་བ། ལུག་སོང་བཟའ་བ། ལུག་སོང་བཟོ་བ་ཟེར་ན་བསྟན་འཛིན་འཛོམས་ཆུང་གི་མིང་མ་རེད་བ། ད་དཔེར་ན་འདི་འདྲས་ནོ་རེད། མིང་མ་འདྲ་བ་ཟེར་ན་དཔེར་ན་ང་ལ་མིང་མ་འདྲ་བ། མིང་མ་འདྲ་བ་ཟེར་ན་འདི་འདྲས་ནོ་རེད་ད། ཉི་མ་ལ་མིང་མ་འདྲ་བ་མང་པོ་རེད། ཉི་མ། ཉི་མ་ཧ་གོ་རེད་བ། ཉི་མ་ལ་མིང་མ་འདྲ་བ་100་དང་ལྷག་ཙམ་ཡོད་རེད། དཔེར་ན་ཉི་མ་ལ་ག་རེ་ལབ་དགོས་རེད་ཟེར་སོང་ན། ཉི་མ་ཁོ་རང་གཅིག་བྱས། དེ་ནས་ཉི་མ་ལ་ཡང་མིང་གཞན་དག་གཅིག་ལབ་སོང་ན། རྟ་བདུན་དབང་པོ་ལབ་དགོས་རེད། རྟ་བདུན་དབང་པོ་ཟེར་ན་ཉི་མའི་མིང་རེད། ཉི་མ་མིང་གཞན་དག་རེད། ཡང་བསྐྱར་ཡོད་རེད། རྟ་བདུན་དབང་པོ་ཟེར་འདྲ། ཚ་སེར་ཅན་ཟེར་འདྲ། འོ་དེ་འདྲའི་མིང་མ་འདྲ་བ་100་ལྷག་ཟེར་བ་རེད། ཟླ་བ་ལ་མིང་མ་འདྲ་བ་ཡོད་རེད། ཟླ་བ། ཟླ་བ། ཟླ་བ་ལ་མིང་ག་རེ་ཡོད་རེད། ཟླ་བ་ཁོ་རང་ལ་ཟླ་བ་བྱས། དེ་ནས་ཟླ་བ་མིང་གཞན་དག་ལ་སེམས་ཅན་ཁྱོད་ཡིན་ཟེར་བ་རེད། འོ་ཟླ་བ་ལ་མིང་མ་འདྲ་བ་རེད། དེ་ཡིན་དུས་ཟླ་བའི་གི་མིང་གཞན་དག་དེ་ཚོ་ལ་མིང་གི་རྣམ་གྲངས་ལབ་པ་རེད། མིང་གི་རྣམ་གྲངས། རེད། དཔེར་ན་ང་ཚོ་བོད་པ་ལ་མིང་མ་འདྲ་བ་ཡོད་རེད། བུ་ཟེར་ན་གཅིག་བྱས། གངས་ལྗོངས་ཟེར་འདུག་བ། གངས་ལྗོངས་ཟེར་ན་བུ་ཟེར་དགོས་རེད་བ། གངས་ལྗོངས་ཟེར་ན་ཡང་བུ་གི་མིང་གི་རྣམ་གྲངས་རེད། མིང་མ་འདྲ་བ་ལ། མིང་གཞན་དག་ལ་མིང་གི་རྣམ་གྲངས་ཟེར་དགོས་རེད། དེ་བྱས། ཨ་ནི་བུ། གངས་ལྗོངས། བསིལ་ལྗོངས་ཟེར་གྱི་འདུག་བ། བསིལ་ལྗོངས། ཨ་ནི་གངས་ཅན་ལབ་འདུག་བ། ང་ཚོ་གངས་ཅན་པ་ལབ་འདུག་བ། ཨོ་གངས་ཅན་ཟེར་དུས་ལ་བུ་ལབ་དགོས་རེད། དེ་ག་རེ་རེད། གངས་ཅན་ཟེར་དུས་བུ་གི་མིང་གི་རྣམ་གྲངས་རེད། ད་དོན་དག་རྡོག་རྡོག་མིང་མ་འདྲ་བ་དེ་ཚོ་ལ་མིང་གི་རྣམ་གྲངས་ཟེར་བ་རེད། མིང་གི་རྣམ་གྲངས། ད་དེ་ད་ལྟ་དེ་ང་ཚོ་ཧ་གོ་གི་རེད། སླར་བསྡུ་ལ། རོ་ལོ་སོ་ལོ་སླར་བསྡུ་སྟེ། སླར་བསྡུ་ཟེར་གཅིག་འདུག་བ། འདི་ལ་སླར་བསྡུ་ཟེར་འདི་ལ། ད་འདི་འདུག་སེ་བྱས་ན་མཐོང་ས་མ་རེད་ཁྱོད་ཚོ། སླར་བསྡུ་ཟེར་ཡ་དེ་ལ་མིང་མ་འདྲ་བ་ཡོད་རེད་པས་ཟེར་ན། ཡོད་རེད། རྫོགས་ཚིག་ག་ཟེར་དགོས་རེད། ཟླ་སྡུད་ཟེར་དགོས་རེད། ད་མིང་གི་རྣམ་གྲངས་རེད། དེ་ཡིན་དུས་ལ། ད་ཚིགས་བཅད་ལྔ་འདུག་བ། ཚིགས་བཅད་ལྔ་པོ་དེའི་ནང་མིང་གི་རྣམ་གྲངས་ག་ནས་བསྟན་དགོས་རེད་ཟེར་ན། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་བ་རེད། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། ད་མིང་གི་རྣམ་གྲངས་མ་འདྲ་བ་ག་ཚད་འདུག་ཟེར་ན། མིང་གི་རྣམ་གྲངས་མ་འདྲ་བ་གཉིས་འདུག་གཉིས་པོ་དེ་ག་རེ་རེད། རྫོགས་ཚིག་ཟེར་བ་རེད། ཟླ་སྡུད་ཟེར་བ་རེད། སླར་བསྡུ་ལ་མིང་གཞན་དག་ཡོད་རེད་པས། ཡོད་རེད། རྫོགས་ཚིག་ཟེར་གཅིག་འདུག་ཟླ་སྡུད་ཟེར་གཅིག་འདུག་དེ་ཡིན་དུས་ལ་རྫོགས་ཚིག་ཟེར་བ་དེ་དང་ཟླ་སྡུད་ཟེར་བ་དེ་སླར་བསྡུ་གི་མིང་གི་རྣམ་གྲངས་རེད། དེ་འདྲ་ལབ་དུས་ཧ་གོ་གི་འདུག་གོ་མི་འདུག་ཧ་གོ་གི་འདུག་བསྟན་འཛིན་རྣམ་གྲོལ་ལགས་ཧ་གོ་གི་འདུག་གོ་མི་འདུག་ང་ད་ལྟ་ཏོག་ཙམ་མགོ་ཚོས་མ་སོང་ཡང་། ཡ་ཡ་ཡ། ད་ངས་ཡང་བསྐྱར་ཅིག་ལབ་དགོས་རེད་བ། མགོ་ཚོས་མ་སོང་ན་ཚོས་མ་སོང་ཟེར་ལབ་རོགས་ཨ། ཡ་ཡ། ད་ངས་ག་རེ་ལབ་དགོས་རེད་ཟེར་སོང་ན། འདིའི་ནང་ལོགས་ལ། སླར་བསྡུ་ལ་ཡ། སླར་བསྡུ་སྟོན་པའི་ལེགས་བཤད་ལྗོན་དབང་གི་ཨ་ནི་ཚིགས་བཅད་ལྔ་ཡོད་རེད། ཚིགས་བཅད་གཅིག་གཉིས་གསུམ་བཞི་ལྔ་ཡོད་རེད། ད་ལྔ་པོ་དེ་ཡང་ ཁོ་རང་ནང་ལོགས་ལ་དོན་དག་མ་འདྲ་མ་འདྲ་བཏང་གི་རེད་ཟེར་ལབ་རེད། ད་དེའི་ནང་ནས་དཔེར་ན་གོང་འོག་དོ་བུ་མོ་རང་ལོ་སོ་ཏོ་ཟེར་ཡ་འདིའི་བར་ལ་ག་རེ་གཏོང་དགོས་རེད་ཟེར་སོང་ན། སླར་བསྡུའི་གི་ཕྲད་དེ་གཏོང་དགོས་རེད། སླར་བསྡུའི་ཕྲད་11་ཡོད་རེད། སླར་བསྡུའི་ཕྲད་11་ཡོད། སླར་བསྡུ་ལ་ཕྲད་ག་ཚོད་ཡོད་རེད་ཟེར་ན། སླར་བསྡུ་ལ་ཕྲད་11་ཡོད་རེད་གཏོང་དགོས་རེད། ད་ཁོ་རང་ལ་སླར་བསྡུ་ལབ་རེད། འདི་ཆ་ཚང་ལ་སླར་བསྡུ་ལབ་རེད། སླར་བསྡུ་ལ་ཕྲད་ག་ཚོད་ཡོད་རེད་ཟེར་ན། སླར་བསྡུ་ལ་ཕྲད་11་ཡོད་རེད་ཟེར་ལབ་རེད། འོ་དེ་བྱས། ཡི་གེ་འདི་ཚོ་མཐོང་གི་འདུག་ཨ། མཐོང་གི་འདུག་གི། མཐོང་གི་འདུག་མི་འདུག་མཐོང་གི་འདུག་མཐོང་གི་འདུག་ཡང་མ་མཐོང་ན་ཡག་པོ་ཡོད་མ་རེད་ད། འོ་དེ་བྱས། ད་འདི་ལ་སླར་བསྡུ་ཕྲད་11་ལབ་སོང་ཨ། ཕྲད་བྱས། ཨ་ནི་མིང་གི་རྣམ་གྲངས་ཟེར་དུས་སླར་བསྡུ་ལ་མིང་གཞན་དག་ཡོད་རེད་པས་ཟེར་ན་ཡོད་རེད། སླར་བསྡུ་ལ་མིང་གཅིག་ལ་རྫོགས་ཚིག་ཡང་ལབ་དགོས་རེད། མཚམས་མཚམས་ཁོ་ལ་རྫོགས་ཚིག་ལབ་དགོས་རེད། མཚམས་མཚམས་ཁོ་ལ་ཟླ་སྡུད་ཡང་ལབ་དགོས་རེད། འོ་དེ་ལབ་དགོས་རེད། སླར་བསྡུ་ལ་མིང་གཞན་དག་ཡོད་རེད་ཟེར་ན་ཡོད་རེད། རྫོགས་ཚིག་ཟེར་དགོས་རེད། ཟླ་སྡུད་ཟེར་དགོས་རེད། འོ་འདིའི་གི་ཚིགས་བཅད་འདི་གིས་ག་རེ་སྟོན་དགོས་རེད་ཟེར་ན། སླར་བསྡུ་ལ་མིང་གཞན་དག་ཡོད་པ་བསྟན་དགོས་རེད། ད་ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་ངས། བསྟན་འཛིན་རྣམ་གྲོལ་ལགས་ཧ་གོ་སོང་ཨ། ཧོ། བདེ་ཆེན་མཚོ་ལགས་ཧ་གོ་སོང་ངས། ད་ཕལ་ཆེར་ཧ་གོ་སོང་། འོ་ལགས་སོ། ཧ་གོ་མ་སོང་ན་ཡང་ཧ་གོ་མ་སོང་ཟེར་ལབ་རོགས་ཨ། ཡ། འོ་ལགས་སོ་ལགས། བསྟན་འཛིན་ཆོས་རྣམ་ལགས། བསྟན་འཛིན་ཆོས་རྣམ་ཕེབས་བསྡད་ཤག་ཨ་ཡ། འོ་དེ་བྱས། ད་དཀའ་གནད་སོང་བསྡད་ཡོད་རེད་ད། ད་སྦྱོར་ཚུལ་རེད། དཔེར་ན་བྲག་གཡོགས་ལྟོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་ཟློས་སྦྱར། ད་འདི་ཚིགས་བཅད་འདི་གཉིས་ཀྱིས་ག་རེ་ལབ་དགོས་རེད་ཟེར་ན། ཁྱོད་ཚོ་སླར་བསྡུ་ལ་ཕྲད་11་འདུག་ཨ། ཕྲད་11་འདི་བེད་སྤྱོད་ག་འདྲས་ག་འདྲས་བཏང་དགོས་རེད་ཟེར། ད་བེད་སྤྱོད་བཏང་ས་འདི་རྗེས་འཇུག་རེད་དེ་རེད། རྗེས་འཇུག་གི་རྗེས་སུ་ལ་རེད་བ། སླར་བསྡུའི་ཕྲད་ཨ་ནི་11་པོ་དེ་ག་འདྲས་ག་འདྲས་སེ་སྦྱར་དགོས་རེད་ཟེར་ན། འོ་ད་འདི་རེད། འདི་ག་རེ་རེད། སྦྱོར་ཚུལ་གཏོང་དགོས་རེད། སྦྱོར་ཚུལ་ཟེར་དུས་སླར་བསྡུའི་ཕྲད་11་པོ་དེ་རྗེས་འཇུག་ག་རེ་ག་རེ་རྗེས་སུ་ཡིན་པ་དེ་འདི་ནས་བསྟན་དགོས་རེད། འོ་དེ་རེད། ད་དེ་ཡང་ངས་འདི་ནས་མར་འགྲེལ་བཤད་ཅིག་རྒྱག་གི་ཡིན་རེད་བ། ད་འགྲེལ་བཤད་མང་པོ་མེད་པ་བྱས། ད་འདི་ཡིན་སོང་ན་ཡང་། དེ་ཡང་འདི་ཡག་པོ་ཞེ་དྲག་མི་འདུག་ད་ད་ལྟའི་གི་ཕྲད་ད་ལྟའི་གི་སྦྱོར་ཚུལ་དེ་རེད་ད། འདི་ལ་སྦྱོར་ཚུལ་ལབ་པ་རེད། སྦྱོར་ཚུལ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། རྗེས་འཇུག་གི་རྗེས་སུ་ད་ཕྲད་ཆ་ཚང་རྗེས་འཇུག་གི་རྗེས་སུ་རྐྱང་རྐྱང་བེད་སྤྱོད་བཏང་དགོས་རེད། ཁ་སང་ལ་ག་རེ་རེད། ང་ཚོ་འབྲེལ་སྒྲ་དང་བྱེད་སྒྲ་དེ་གཉིས་ཡང་རྗེས་འཇུག་རྐྱང་རྐྱང་བེད་སྤྱོད་བཏང་ཡིན་པ། ད་བ་ས་ཀྱི་ཟེར་དུས་རྗེས་འཇུག་ད་དང་བ་དེའི་རྗེས་སུ་ལ་ཡ་ཀ་ཡ་བཏགས་ཀྱ་གི་གུ་ཀྱི་འབྲི་དགོས་རེད་ཟེར་ན་ནི་ང་ཚོ་རྗེས་འཇུག་རྐྱང་རྐྱང་བེད་སྤྱོད་བཏང་ནས་འོ་དེ་ཕྲད་དེ་ཚོ་སྦྱོར་ཚུལ་ལབ་ཡིན་པ། དེ་ག་ནང་བཞིན་གྱི་ད་སུམ་ཅུ་པའི་ཕྲད་ག་འདྲ་ཅིག་ཡོད་ན་ཡང་འོ་དེ་ཚོ་ཆ་ཚང་རྗེས་འཇུག་ལ་སྦྱར་དགོས་རེད། རྗེས་འཇུག་ལ། རྗེས་འཇུག་ལ་སྦྱར་ནས་ཨ་ནི་ཕྲད་འབྲི་དགོས་རེད་མ་གཏོགས་པའི་རྗེས་འཇུག་ཁྱོན་ནས་བེད་སྤྱོད་མེད་རྒྱུ། འོ་དེ་འདྲའི་ཨ་ནི་དེ་ཡོད་མ་རེད། འོ་དེ་འདྲ་རེད། ད་དེ་ཡིན་དུས་ལ་ཡ་ད་ལྟ་ག་རེ་རེད། སྦྱོར་ཚུལ་རེད། སྦྱོར་ཚུལ་ཟེར་དུས་ལ་སླར་བསྡུའི་ཕྲད་11་པོ་འདི་རྗེས་འཇུག་ག་རེ་ག་རེ་རྗེས་སུ་སྦྱར་དགོས་རེད་ཟེར་ཡ་དེ་རེད། དེ་ཡིན་དུས་ལ་ད་ཁོ་རང་གི་ལན་འདི་རེད། བྲག་གཡོགས་ལྟོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་ཟློས་སྦྱོར་ཟེར་བ་རེད། ད་དེ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། བྲག་གཡོགས་ལྟོ་དང་མཐའ་མེད་འོ་ཟེར་དུས་བ། བྲག་གཡོགས་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། བྲག་གཡོགས་ཟེར་ན་ཡང་འཇུག་ད་ལ་བྲག་གཡོགས་ཟེར་བ་རེད། དེ་ད་ང་ཚོ་སེམས་ལ་ངེས་དགོས་རེད་ད། ད་སྦྱོར་ཚུལ་ཤེས་དགོས་རེད་ད། སླར་བསྡུའི་ཕྲད་11་པོ་དེ་རྗེས་འཇུག་ག་རེ་ག་རེ་རྗེས་སུ་བེད་སྤྱོད་བཏང་དགོས་རེད་ཟེར་ན། ཏ་ན་རོ་ཏོ་དེའི་ ཡང་འཇུག་ད་ཡིག་གི་རྗེས་སུ་བེད་སྤྱོད་བཏང་དགོས་ད་ཟེར་ལབ་རེད། ཏ་ན་རོ་ཏོ་དེ། ཏ་ན་རོ་ཏོ་དེ་ཡང་འཇུག་ད་ཡིག་གི་རྗེས་སུ་བེད་སྤྱོད་བཏང་དགོས། ཡང་འཇུག་ད་ཟེར་དེ་ཧ་གོ་རེད། ཧ་གོ་ཡོད་གོ་མེད། གོ་ཡོད། ཨོ་ཡ། ད་དེ་རེད་ད། ད་ད་རེས་བསླབ་རྒྱུ་ཕྲད་11་ཡོད་བ། 11་ནང་ལ་ཏ་ན་རོ་ཏོ་འདུག་བ། འདུག་མི་འདུག་ཡོད་རེད་ད། བསླབ་རྒྱུ་ཕྲད་11་ནང་ལ་ཏ་ན་རོ་ཏོ་ཡོད་རེད་ད། དཔེར་ན། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ་ཟེར་འདི་འདུག་བ། ཨོ་ཏ་ན་རོ་ཏོ་དེ་ག་འདྲས་སེ་བེད་སྤྱོད་བཏང་དགོས་རེད་ཟེར་ན་འདི་རེད། དྲག་ཡུག་ཏོ་དང་ཟེར་འདུག་བ། འདི་ནི། དེ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དྲག་ཡུག་ཟེར་དུས་ཡང་འཇུག་ད་ཟེར་བ་རེད། ཡང་འཇུག་ད་རྗེས་སུ་ལ་ཡ་ཨ་ནི་ག་རེ་སྦྱར་དགོས་རེད་ཟེར་ན་སླར་བསྡུའི་ཕྲད་ཏ་ན་རོ་ཏོ་སྦྱར་དགོས་རེད་ད་ཟེར་རེད། ད་ཡིན་ད་ང་ཚོ། དཔེར་ན་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཏགས་གྱུར་ཟེར་ན། ར་དེ་རྗེས་འཇུག་རེད། རེད་བ། ར་དེ་རྗེས་འཇུག་བྱས། ར་དེ་རྗེས་འཇུག་བྱས། ད་དེ་ག་རེ་རེད་ཟེར་ན། ད་དེ་ཡང་འཇུག་ད་རེད། རེད་བ། ག་དེ་ག་རེ་རེད་ཟེར་ན་ག་དེ་མིང་གཞི་བྱས། འོ་དེ་རེད། ད་དེ་ཡིན་དུས་ལ་ད་ལྟ་འདི་ཡང་འཇུག་ད་ཡིག་གི་རྗེས་སུ་ཟེར་བ། རྗེས་འཇུག་ར་བྱས་དེའི་རྗེས་སུ་ད་བྱས། ད་སླར་བསྡུའི་རྗེས་འཇུག་ག་རེ་ཟེར་ཡང་འཇུག་ད་ཡིག་གི་རྗེས་སུ་ལ་ཨ་ནི་སླར་བསྡུའི་ཕྲད་ག་རེ་སྦྱར་དགོས་རེད་ཟེར་ན་ཏ་ན་རོ་ཏོ་སྦྱར་དགོས་རེད་ཟེར་བ་རེད། ཏ་ན་རོ་ཏོ། དེ་མ་གཏོགས་པའི་ད་ན་རོ་དོ་འགྲིག་མ་རེད། བ་ན་རོ་བོ་འགྲིག་མ་རེད། སླར་བསྡུའི་ཕྲད་11་འདུག་བ། མ་ན་རོ་མོ་འགྲིག་མ་རེད། ག་ན་རོ་གོ་འགྲིག་མ་རེད། ང་ན་རོ་ངོ་འགྲིག་མ་རེད། དེ་ཁོ་རང་གི་འགྲོ་སྟངས་རེད། ཁོ་རང་གི་སྒྲིག་ཚུགས་རེད། སྒྲིག་ཚུགས། སྒྲིག་ཁྲིམས་རེད། ཏ་ན་རོ་ཏོ་དེ་ག་ནས་རྗེས་སུ་འགྲོ་དགོས་རེད་ཟེར་ན། དྲག་ཡུག་ཏོ་ཟེར་འདུག་བ། དྲག་ཡུག་ཏོ་ཟེར་ན་ཡང་འཇུག་ད་ཡིག་གི་རྗེས་སུ་ཏ་ན་རོ་ཏོ་སྦྱར་དགོས་ད་ཟེར་ལབ་རེད། འོ་དེ་བྱས། ད་ད་དུང་དེ་མ་ཡིན་པའི་སྦྱར་ན་རེད་བ། གྱུར་ཏོ། དཔེར་ན་བ་འོག་ས་ཙ་བཏགས་སྩ་ལ་བཏགས་སྩལ། ཡང་འཇུག་ད་ཡིག་རེད་བ། ཡང་འཇུག་ད་ཡིག་གི་རྗེས་སུ་ཏ་ན་རོ་ཏོ་བྲིས་ན་སྩལ་ཏོ་ཟེར་བ། སྩལ་ཏོ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དཔེར་ན་དགེ་རྒན་གྱིས་བཀའ་སྩལ་ཏོ་ཟེར་ན་དགེ་རྒན་གྱིས་བཀའ་སློབ་གནང་ངོ་ཟེར་ན་དེ་རེད། རེད་བ། ད་གྱུར་ཏོ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། སློབ་ཕྲུག་དེ་སློབ་སྦྱོང་ཡག་པོ་གྱུར་ཏོ་ཟེར་ན། སློབ་ཕྲུག་དེ་སློབ་སྦྱོང་ཡག་པོ་གྱུར་བ་རེད་ཟེར་རེད། དེ་རེད། ཨ་ནི་སློབ་ཕྲུག་དེ་ཨིན་ཇི་ཡག་པོ་ཅན་དུ་གྱུར་ཏོ་ཟེར་ན། སློབ་ཕྲུག་དེ་ཨིན་ཇི་ཡག་པོ་ཡོད་ཅོག་ལ་ཆགས་པ་རེད་ཟེར། དེ་རེད། ད་སྩལ་ཏོ་ཟེར་དུས་ལ་དགེ་རྒན་གྱིས་སྨྱུ་གུ་སྩལ་ཏོ་ཟེར་ན། དགེ་རྒན་གྱིས་སྨྱུ་གུ་གནང་བ་རེད་ཟེར་འདྲ་བོ་དེ་འདྲས་ལ་གོ་གི་རེད། སྩལ་ཏོ་ཟེར། ད་དེ་ནས་ཡང་བསྐྱར་གཅིག་བཟོ་ན། འ་འོག་བ་ཡ་བཏགས་བྱ་ན་རོ་འབྱོ་ར་བཏགས་འབྱོར་ཟེར། འོ་ད་འདི་འདྲས་ཅིག་བྲིས་ན། རེད་བ། ད་ཡང་འཇུག་ད་ཡིག་གི་རྗེས་སུ་ཏ་ན་རོ་ཏོ་བྲི་དགོས་རེད་བ། དེ་ཡིན་དུས་ལ་འབྱོར་ཏོ་ཟེར་བྲིས་ན། ང་སློབ་གྲྭ་འབྱོར་ཏོ་ཟེར་ན་ང་སློབ་གྲྭ་སླེབས་སོང་ཟེར་བ་རེད། འབྱོར་ཟེར་ན་རེད་བ། ང་སློབ་གྲྭ་སླེབས་སོང་ཟེར་འདྲ། འོ་དེ་རེད། འབྱོར་བ་ན་ཞེ་ས་མ་རེད་གི་ལ། མ་རེད་མ་རེད། ཞེ་ས་མ་རེད། ཁྱོད་སློབ་གྲྭ་འབྱོར་སོང་ངས་ཟེར་ན་ང་སློབ་གྲྭ་འབྱོར་སོང་ཟེར་བ་རེད། དེ་བྱས། ད་དེ་ནས་བ་ཡ་བཏགས་བྱ་ན། བྱོ་ན་བཏགས་བྱོན། ཏ་ན་རོ་ཏོ། བྱོན་ཏོ་ཟེར་ན་སོང་བ་རེད་ཟེར་འདྲ་དེ་རེད། འོ་ཡང་འཇུག་དེའི་རྗེས་སུ་ལ། ཡང་འཇུག་ད་ཡིག་གི་རྗེས་སུ་ཏ་ན་རོ་ཏོ་རེད། དེ་ཡིན་དུས་ལ་ཡ་སླར་བསྡུའི་ཕྲད་11་ནང་ནས་ཏ་ན་རོ་ཏོ་དེ་ཡང་འཇུག་ད་ཡིག་གི་རྗེས་སུ་མ་གཏོགས་པའི་རྩ་བ་ཉིད་ནས་འགྲོ་གི་མི་འདུག་བ། འོ་དེ་བསམ་བློ་གཅིག་བཏང་དགོས་རེད། ད་འདི་ཚོ་ཚིག་རིང་པོ་བཟོ་ཡ་ཡོད་རེད་བ། དཔེར་ན་འདི་འདྲ་གྱུར་ཏོ་ཟེར་ཚིག་རིང་པོ་བཟོ་དགོས་ན་ང་སློབ་སྦྱོང་ཡག་པོ་གྱུར་ཏོ་ཟེར་ན་རེད་བ། གཅིག་བྱས། འདི་ལ་ཡ་ཚིག་རིང་པོ་བཟོ་ན་དགེ་རྒན་གྱིས་དེ་རིང་བཀའ་སློབ་སྩལ་ཏོ་ཟེར་ཡ་འདྲ་གཅིག་བྱས། ཨ་ནི་དེ་ཡ་བཟོ་ན་ང་བོད་གངས་ཅན་དུ་འབྱོར་ཏོ་ཟེར་ཡ་འདྲ། རེད་བ། ཡང་དེ་བཟོ་ན་རྒྱལ་བ་རིན་པོ་ཆེ། ཨ་མི་རི་ཀ་བྱོན་ཏོ་ཟེར་འདྲ། སོང་བ་རེད་ཟེར་འདྲ། འོ་དེ་ལ་གོ་དགོས་རེད། ཚིག་རིང་པོ་བཟོ་ན་དེ་རེད། དེ་བྱས། ད་ཕྲད་11ནང་ནས་རེད་བ། ཏ་ན་རོ་ཏོ་དེ་འགྲོ་སྟངས་ཆ་ཚང་ཤེས་རེད་ད། ད་ག་རེ་རེད་ཟེར་ན་ང་ཚོ་ག་འདྲ་ཕྲད་11པོ་དེ་ཆ་ཚང་རྗེས་འཇུག་ལ་བཏགས་ནས་བྲི་དགོས་རེད་ད། རྗེས་འཇུག་བཏགས་ནས་ཕྲད་དེ་ཚོ་སྦྱོར་དགོས་རེད་མ་གཏོགས་ཀྱི་རྗེས་འཇུག་ཁྱོན་བེད་སྤྱོད་མེད་རྒྱུ་གི་བསམ་བློ་རྐྱང་རྐྱང་བཏང་ན་དེ་འགྲིག་གི་མ་རེད། འོ་དེ་རེད། ད་30པ་ཆ་ཚང་ནང་ལོགས་ལ་རྗེས་འཇུག་རྐྱང་རྐྱང་བེད་སྤྱོད་བཏང་ཚུལ་རྐྱང་རྐྱང་རེད་ད། འོ་དེ་རེད། ད་ཏ་ན་རོ་ཏོ་ལབ་ཚར་སོང་ཨ། ད་མཐའ་མེད་འོ་ཟེར་ད་འདི་བེད་སྤྱོད་བཏང་དགོས་རེད། མཐའ་མེད་འོ་ཟེར་ཡ་དེ། མཐའ་མེད་ཟེར་དུས་ག་རེ་ཡིན་ན། མཐའ་མེད་ཟེར་ན་ག་རེ་ཡིན་ན། སྒྲ་འཇུག་གི་རྒྱབ་ལ། ང་ཚོ་ག་རེ་ཟེར། སྒྲ་འཇུག་རྒྱབ་ལ། ང་ཚོ་དེ་གཉིས་ག་རེ་རེད། འབྲེལ་སྒྲ་བྱེད་སྒྲའི་སྐབས་སུ་ལ་ཡ། མཐའ་མེད་ཡི་དང་ཡི། ཡོད། ད་བ་ས་གི་ག་ང་གི་འ་དང་མཐའ་མེད། འ་དང་མཐའ་མེད་ཡི་དང་ཡི་ཟེར་ཡོད། དེ་ཡིན་དུས་མཐའ་མེད་ཟེར་ན་ག་རེ་ཡིན་ན། ད་མཐའ་མེད་མཐའ་མེད་མཐའ་མེད་ཟེར་མང་པོ་སླེབས་ཡོང་རེད་ད། དྲག་ཡུག་དྲག་ཡུག་ཟེར་སླེབས་ཡོང་རེད། མཐའ་མེད་མཐའ་མེད་ཟེར་སླེབས་ཡོང་རེད། མཐའ་མེད་ཟེར་ན་ག་རེ་ཡིན་ན། མཐའ་མེད་ཟེར་ན་ག་རེ་ཡིན་ན། མཐའ་མེད་ཟེར་ན། རྗེས་འཇུག་རྗེས་ལ་མ་རེད། མེད་ཟེར་ན་ག་རེ་ཟེར་བ་རེད། མཐའ་མེད་རྒྱུ། མཐའ་མེད་རྒྱུ་ཟེར་ན་ག་རེ་ཟེར་བ་རེད། མཐའ་རྟེན་ཟེར་ན་ག་རེ་ཟེར་བ་རེད། མཐའ་མེད་ཟེར་དུས་མཐའ་རྟེན་མེད་པ་ལབ་རེད། མཐའ་རྟེན་ལབ་ན་ག་རེ་ལབ་རེད། ད་ང་ཚོ་ངེས་དགོས་ད། མཐའ་རྟེན་ཟེར་ན་ག་རེ་ཟེར་བ་རེད། ཁྱོད་ཚོ་ཡི་གེ་མཐོང་གི་འདུག་བ། མཐོང་གི་འདུག་མཐོང་མི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་མཐའ་རྟེན་ཟེར་ན་ག་རེ་ཟེར་བ་རེད། ཧ་གོ་གི་མེད། མཐའ་རྟེན་མེད་པ། མཐའ་རྟེན་ཟེར་ན་རྗེས་འཇུག་ཟེར་བ་རེད། མཐའ་རྟེན་ཟེར་ན་རྗེས་འཇུག་ཟེར་བ་རེད། རྗེས་འཇུག་མཐའ་རྟེན་ཟེར་ན་རྗེས་འཇུག་ཟེར་བ་རེད། མེད་པ་ཟེར་ན་ག་རེ་རེད། མཐའ་རྟེན་མེད་པ་ཟེར་ན་ག་རེ་ཟེར་བ་རེད། མི་འདུག་བ། ཨོ་རྗེས་འཇུག་མེད་པ་ཟེར་བ་རེད། དེ་ཡིན་དུས་ད་མིང་དེ་ཉུང་ཉུང་བཟོས་ནས་རེད་བ། མཐའ་རྟེན་ཟེར་ན་རྗེས་འཇུག་ཟེར་བ་རེད་བ། དེ་ཡིན་དུས་ལ་ཡ་མིང་ཉུང་ཉུང་བཟོས་ནས། མིང་ཤོར་ཀཊ་བཟོས་ཚོ་ནས། མཐའ་ཟེར་དུས་ལ་མཐའ་རྟེན་ལ་ལབ། མེད་ཟེར་དུས་མེད་པ་བཟོས་ཟེར། ད་འདུག་ཕ་འདི་སུབ། མེད་པ་ཟེར་དུས་ཕ་སུབ། མཐའ་རྟེན་ཟེར་རྟེན་དེ་ཕ་སུབ་མཐའ་མེད་བཟོ་བ་རེད། དེ་ཡིན་དུས་ག་རེ་རྗེས་འཇུག་མེད་པའི་རྗེས་སུ་ལབ་རེད། རྗེས་འཇུག་མེད་པའི་རྗེས་སུ། རྗེས་འཇུག་མེད་པའི་རྗེས་སུ། ཧ་གོ་དུས། མཐའ་མེད་ལབ་ན་རྗེས་འཇུག་མེད་པ་ལབ་རེད། མཐའ་རྟེན་མེད་པ་ཟེར་ན་རྗེས་འཇུག་མེད་པ་ལབ་དགོས་རེད་བ། རེད་མ་རེད། མཐའ་རྟེན་ཟེར་ན་རྗེས་འཇུག་ལབ་དགོས་རེད་བ། མེད་པ་ལབ་ན་རྗེས་འཇུག་མེད་པ་ལབ་དགོས་རེད་བ། དེ་ཡིན་དུས་མིང་ཤོར་ཀཊ་བཏང་ནས་མཐའ་མེད་ཟེར་ལབ་རེད། མཐའ་ཟེར་དུས་མཐའ་རྟེན་ལབ། མེད་ཟེར་དུས་མེད་པ་ལབ་དགོས་རེད། རྗེས་འཇུག་མེད་པའི་རྗེས་ལ་ག་རེ་འབྲི་དགོས་འདུག་སླར་བསྡུ་ཕྲད་11ནང་ནས་ག་རེ་འབྲི་དགོས་འདུག་འ་ན་རོ་འོ། དེ། འ་ན་རོ་འོ། འོ་དེ་རེད། འ་ན་རོ་སླར་བསྡུ་གི་ཕྲད་11ནང་ནས་རེད་བ། འ་ན་རོ་འོ་དེ་རྗེས་འཇུག་མེད་པའི་རྗེས་ལ་འབྲི་དགོས་འདུག་བ། འདུག་མི་འདུག་འདུག་ང་ཚོ་འབྲེལ་སྒྲ་བྱེད་སྒྲའི་སྐབས་སུ་ལ་མཐའ་མེད་ཡི་དང་ཡི་ཟེར་ཡོད་བ། མཐའ་མེད་ཡི་དང་ཡི། མཐའ་མེད་ཟེར་དུས་རྗེས་འཇུག་མེད་པའི་རྗེས་ལ་འ་གི་གུ་ཨི་དང་ཡ་གི་གུ་ཡི་འབྲི་དགོས་རེད་ཟེར། དེ་ནང་བཞིན་གྱི་ད་ལྟ་འ་ན་རོ་འོ་དེ་མཐའ་མེད་ཀྱི་རྗེས་སུ་ལ་ཡ་རྗེས་འཇུག་མེད་པའི་རྗེས་སུ་འབྲི་དགོས་རེད་ཟེར་ལབ་རེད། ད་ཡིན་ད། རྗེས་འཇུག་མེད་པ་ཟེར་ན་ཡ། ལྷ་ས་ཟེར་བྲིས་ན་རྗེས་འཇུག་འདུག་དང་མི་འདུག་མི་འདུག་འོ་ཡོད་མ། དེ་ཡ་ད་ངས་འདི་དེ་ཟེར་རིང་ཙམ་བཟོ་གི་ཡིན་ད། འདི་ནས་ལྷ་ས་ཟེར། ས་དེ་རྗེས་འཇུག་ཡོད་མ་རེད། དེ་རྗེས་འཇུག་མེད་པའི་རྗེས་སུ་འ་ན་རོ་འོ་ཟེར་འབྲི་དགོས་རེད། འདི་ནས་ལྷ་ས་འོ་ཟེར། འོ་དེ་རེད། རྗེས་འཇུག་མེད་པའི་རྗེས་སུ་འ་ན་རོ་འོ་དེ་བྱས། ད་ད་དུང་ཁ་ཤས་བཟོ་གི་ཡིན་ད། ཁ་གསལ་བའི་ཆེད་དུ་ལ་ཡ། ད་རྗེས་འཇུག་མེད་པའི་རྗེས་སུ་ལ་ཡ། རྗེས་འཇུག་མེད་པ་ག་རེ་ག་རེ་ཡོད་རེད། བོད། སློབ་གྲྭ་ཟེར་དེ་རྗེས་འཇུག་འདུག་ནི་མི་འདུག་མི་འདུག་གྲྭ་དེ་ལ། མི་འདུག་འོ་མི་འདུག་མི་འདུག་དུས་ཨ་ནི་སློབ་གྲྭའོ་ཟེར་ལབ་རེད། བསྟན་འཛིན་འཛོམས་ཆུང་ཧ་གོ་སོང་ཡིན། ཧ་གོ་སོང་། བསྟན་འཛིན་འཛོམས་ཆུང་ཧ་གོ་སོང་གོ་མ་སོང་། ཧ་གོ་སོང་། བསྟན་འཛིན་རྣམ་སྲས་ལགས། ལགས། ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། དེ་རིང་ཁྱོད་ཞེ་དྲག་གོ་ས་མ་རེད་ད། ཕྱི་ལོགས་ལ་སྐད་ཞུ་འདུག་ཨ། གོ་བཅུག་གི་འདུག་ཨེ། ཧ། ཡ་ཡ། འོ་དེ་རེད། ད་ཡང་བསྐྱར་ཡིན་ད་ཡང་མཐའ་མེད་ཀྱི་རྗེས་ལ་ཡ། ད་ག་རེ་ཡོད་རེད། མཐའ་མེད་རྒྱུ་དེ་འདྲ་ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད། ཡིན་ན་ང་ལ་ཚིག་དྲན་པ་ཅིག་འདུག་ཡ་ཡ། ད་ནི་ང་ཡིན་ད་ང་། ཡ། འདི་འདྲས་ཅིག་ལ་ཁ་ཤས། སྟོབས་ཆེན། རྒྱལ་ཁབ། འདི་ནི། ཨ་རི། ཨ་རི་ཟེར་དུས་ར་གི་གུ་རི་དེ་ལ། མཐའ་མེད་རེད། རྗེས་འཇུག་འདུག་ག་རེ་རེད་འདུག་ར་གི་གུ་རི་དེ་ལ་རྗེས་འཇུག་འདུག་མི་འདུག་འདུག་ག་རེ་འདུག་ར་གི་གུ་རི་དེ་ལ་རྗེས་འཇུག་ག་རེ་འདུག་ང་ལ་དེ་རེད་མ་སོང་ན་མི་འདུག་འོ་ཡོད་མ་རེད། ར་གི་གུ་རི་དེ་ལ་རྗེས་འཇུག་མི་འདུག་ཨ། འདུག་མི་འདུག་ར་གི་གུ་རི་དེ་ལ་རྗེས་འཇུག་འདུག་འདུག་མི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 ་འདུག་ཨ་རི་འོ་ཟེར་འདྲ། འོ་དེ་རེད། ད་སྟོབས་ཆེན་རྒྱལ་ཁབ་འདི་ནི་ག་སུ་རེད་ཟེར་ན། སྟོབས་ཆེན་རྒྱལ་ཁབ་འདི་ནི་ཨ་རི་འོ་ཟེར། སྟོབས་ཆེན་རྒྱལ་ཁབ་འདི་ནི་གཞན་དག་མ་རེད། ཨ་རི་རེད་ཟེར་འདྲ། འོ་དེ་རེད། ད་དེ་རིང་དེའི་མཚམས་ལ་ཡ་བཞག་གི་ཡིན་རེད་བ། ཡ། དེ་ཡིན་དུས་ལ་ཡ་ད་དེ་ངས་ད་ལྟ་ལབ་བཞག་རྒྱུ་དེ་ཡང་ཁྱོད་ཚོ་ངེས་དགོས་རེད་ད། འདིའི་ཚིགས་བཅད་ལྔ་པོ་དེའི་གི་སླར་བསྡུའི་དོན་དག་དང་ཆ་ཚང་བསྟན་གྱི་ཡོད་རེད། ད་ཡིན་ན་ཚིགས་བཅད་ལྔ་པོ་དེའི་ནང་ནས་ཚིགས་བཅད་དང་པོ་དང་གཉིས་པ་གཉིས་ཀྱིས་སླར་བསྡུའི་ཕྲད་གཏོང་གི་ཡོད་རེད་ད་ཟེར་ལབ་རེད། རེད་བ། དང་པོ་དང་གཉིས་པ་དེ་ནི་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་ཏོ་ཟེར་དེ་གིས་སླར་བསྡུ་གི་ཕྲད་གཏོང་གི་ཡོད་རེད་ད་ཟེར་ལབ་རེད། ད་འོ་ན་གཉིས་པ་གསུམ་པ་དེ་ག་རེ་གཏོང་དགོས་རེད་ཟེར་ན། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་ཡ་དེ་གིས་ག་རེ་གཏོང་དགོས་རེད་ཟེར་ན། ཨ་ནི་སླར་བསྡུ་ཁོ་རང་གི་མིང་གཞན་དག་ལ་ག་རེ་ཡོད་རེད། རྫོགས་ཚིག་ཟེར་གི་རེད། ཟླ་སྡུད་ཟེར་དེ་གཏོང་གི་ཡོད་རེད་ད། འདིས་ག་རེ་གཏོང་གི་ཡོད་རེད་ཟེར་ན། སླར་བསྡུ་ལ་མིང་མ་འདྲ་བ་གཉིས་ཡོད་པ་དེ་གཏོང་གི་ཡོད་རེད། དེ་རེད། ད་དེའི་འོག་ལ་ཡ། བཞི་པ་དང་ལྔ་པ་དེ་གཉིས་ཀྱིས། ཚིགས་བཅད་བཞི་པ་དང་ལྔ་པ་དེ་གཉིས་ཀྱིས་ག་རེ་གཏོང་གི་རེད་ཟེར་ན། སྦྱོར་ཚུལ་ཟེར་དེ་གཏོང་གི་རེད། ད་རེས་སླར་བསྡུ་ཕྲད་11ཡོད་པ། ཕྲད་11པོ་དེ། ཨ་ནི་རྗེས་འཇུག་ག་རེ་གི་རྗེས་སུ་སྦྱར་དགོས་ཡོད་མེད་དེ་འདིས་གཏོང་གི་རེད། ད་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་ཟློས་སྦྱར་ཟེར་བ་རེད། འོ་དེ་རེད། དེ་ཡིན་དུས་ལ། ད་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་ནི་མིང་མཐའི་རྗེས་ཟློས་སྦྱོར་ཟེར་ཡ་གི། ཚིག་རྐང་དང་པོ་འདི་དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་ཡ་འདི་ད་ག་རེ་བསྟན་དགོས་རེད་ཟེར་ན། དྲག་ཡོད་ཟེར་དུས་ཡང་འཇུག་ད་ཟེར་བ་རེད། ཡང་འཇུག་ད་ཡིག་གི་རྗེས་སུ། དྲག་ཡོད་ཟེར་དུས་ཡང་འཇུག་ད་ཟེར་བ་རེད། ཡང་འཇུག་ད་ཡིག་གི་རྗེས་སུ་སླར་བསྡུའི་ཕྲད་11ནང་ནས་ཏ་ན་རོ་ཏོ་སྦྱར་དགོས་རེད། ཡང་འཇུག་ད་ཡིག་སླེབས་སོང་ན། རེད་བ། གྱུར་ཏོ་ཟེར་བྲི་དགོས་རེད་མ་གཏོགས་ཀྱི་གྱུར་ནོ་ཟེར་བྲིས་ཡ་ཡོད་མ་རེད་ད། ཡོད་མ་རེད། ནོར་བ་རེད། ག་རེ་རེད། ཡང་འཇུག་ད་འདུག་བ། ད་ཡོད་སོང་ན་ཏ་ན་རོ་ཏོ་བྲི་དགོས་རེད། མ་གཏོགས་ན་ན་རོ་ནོ་བྲིས་ན། ཨ་ནི་ཁོ་རང་གི་ག་རེ་རེད། ལེགས་བཤད་ལྗོན་དབང་གི་སྒྲིག་ཚུགས་དང་ནོར་བ་རེད། སློབ་གྲྭའི་སྒྲིག་ཚུགས་ནོར་སོང་ན་འགྲིག་གི་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་ལེགས་བཤད་ལྗོན་དབང་གི་སྒྲིག་ཚུགས་དང་མ་མཐུན་པ་རེད། འོ་དེ་དུས་གྱུར་ཏོ་ཟེར་བྲི་དགོས་རེད། དཔེར་ན་བ་འོག་ས་ཙ་བཏགས་ཙ་ལ་ད་སྩལ་ཟེར་ན་བཀའ་སྩལ་བ་རེད། དེ་ལ་ སླར་བསྡུ་ཕྲད་ག་རེ་སྦྱར་དགོས་རེད། བ་ན་རོ་བོ་སྦྱར་དགོས་རེད། འོ་དེ་འགྲིག་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད། དྲག་ཡུག་ཏོ་ཟེར་འདུག་བ། དྲག་ཡུག་ཏོ་ཟེར་དུས་ག་རེ་ཟེར། ཡང་འཇུག་ད་ཡིག་གི་རྗེས་སུ་ཏ་ན་རོ་ཏོ་སྦྱར་དགོས་རེད་ཟེར་ལབ་འདུག་དེ་ཡིན་དུས་ལ་འདི་བའོ་ས་ཙ་བཏགས་སྩ་ལ་ད་སྩལ་ཟེར་དུས་ལ་ཡང་འཇུག་ད་འདུག་བ། དེ་ཡིན་དུས་བ་ན་རོ་བོ་ཅི་ད་མ་རེད། ཏ་ན་རོ་ཏོ་རེད་ཟེར་ལབ་དགོས་རེད། ཨོ་དེ་ག་རང་རེད། འབྱོར་ཏོ་ཟེར་ཡང་འདྲ་ཡང་འཇུག་ད་རེད་འདུག་བ། བྱོན་ཏོ་ཟེར་ཡང་འདྲ། ཨོ་དེ་ཡིན་དུས་ཡང་འཇུག་ད་ཡིག་གང་ཡིན་པ་དེའི་རྗེས་སུ་ལ་ཡ་ཏ་ན་རོ་ཏོ་འབྲི་དགོས་རེད། ད་དེ་ནས་མཐའ་མེད་འོ་ཟེར་འདུག་བ། མཐའ་མེད་འོ་ཟེར་དུས་ལ་མཐའ་མེད་ཟེར་དུས་ལ་མཐའ་རྟེན་མེད་པ་ཟེར་བ་རེད། མཐའ་རྟེན་ཟེར་ན་རྗེས་འཇུག་ཟེར་བ་རེད། མཐའ་རྟེན་མེད་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་རྗེས་འཇུག་མེད་པ་ཟེར་བ་རེད། ད་རྗེས་འཇུག་མེད་པའི་རྗེས་ལ་རྗེས་འཇུག་མེད་པའི་ཡི་གེ་ཡོད་རེད་ཟེར་ན་རྗེས་འཇུག་མེད་པའི་ཡི་གེ་ཡོད་རེད། ལྷ་ས་ཟེར་བ་རེད། སློབ་གྲྭ་ཟེར་བ་རེད། ཨ་རི་ཟེར་བ་རེད། དེ་ཚོ་ལ་ཡ་རྗེས་འཇུག་ཡོད་མ་རེད། རྗེས་འཇུག་མེད་དུས་ལ་ད་འོ་ན་སླར་བསྡུ་ཕྲད་ཁྱོན་ནས་བེད་སྤྱོད་ཡོད་མ་རེད་པས། ད་དེ་ཚོ་རྗེས་ལ་བེད་སྤྱོད་ཡོད་མ་རེད་པས་ཟེར་ན་ཡོད་རེད། རྗེས་འཇུག་མེད་པའི་མཐའ་མེད་ཀྱི་རྗེས་ལ་རྗེས་འཇུག་མེད་པའི་རྗེས་སུ་འ་ན་རོ་འོ་སྦྱོར་དགོས་རེད། དཔེར་ན། འོ་འདི་རེད། ལྷ་ས་ཟེར་དེ་གི་ས་དེ་ལ། འདི་ནི་ལྷ་ས་ཟེར་གི་ས་དེ་རྗེས་འཇུག་མི་འདུག་ད་རྗེས་འཇུག་མེད་དུས་ལ་སླར་བསྡུ་ཕྲད་གཞན་དག་སྦྱར་དགོས་རེད་ཟེར་ན་དེ་ཡོད་མ་རེད། དཔེར་ན་ཏ་ན་རོ་ཏོ་ཟེར་ན་ས་ཏ་ན་རོ་ཏོ་ཟེར་འགྲིག་འགྲོ་ར། གོ་ཡ་ཁྱོན་ནས་ཡོད་མ་རེད། ཡ་ད་ང་ན་རོ་ངོ་སྦྱར་ན་འགྲིག་རེད། ཡ་ས་ངོ་ས་ངོ་དེ་བོད་ཀྱི་ཡི་གེ་ཡོད་མ་རེད། དེ་ཕྱིར་ཨ་ནི་ག་ན་རོ་གོ་སྦྱར་ན་འགྲིག་མ་རེད། བ་ན་རོ་བོ་སྦྱར་ན་བོད་ཀྱི་ཡི་གེ་ཡོད་མ་རེད། མེད་དུས་ལ་ཨ་ནི་རྗེས་འཇུག་མེད་དུས་ལ་རྗེས་འཇུག་མེད་པའི་རྗེས་སུ་སླར་བསྡུ་གི་ཕྲད་འ་ན་རོ་འོ་སྦྱར་དགོས་རེད། དེ་ག་ནང་བཞིན་གྱི་སློབ་གྲྭའོ་ཟེར་ད་ང་ཚོ་ཀློག་ཡ་ཡོད་རེད་བ། མ་གཏོགས་ཀྱི་སློབ་གྲྭ་གོ་ཟེར་འདི་འདྲ་ཡོད་མ་རེད། ནོར་བ་རེད། དཔེར་ན་ཚེག་ཅིག་བརྒྱབ། སློབ་གྲྭ་གོ་ཟེར་ན་ནོར་བ་རེད། རེད་བ། ག་རེ་རེད། སློབ་གྲྭ་ཟེར་ཡི་གེ་འདི་ལ་ཨ་ནི་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་དུས་ལ་འ་ན་རོ་འོ། སློབ་གྲྭའོ་ཟེར་ཚེག་བརྒྱབ་ན་འགྲིག་གི་རེད། འདི་ནི་ཨ་རིའོ་ཟེར་ར་གི་གུ་རེད་དེ། ག་རེ་རེད་ཟེར་སོང་ན། རྗེས་འཇུག་མེད་པ་རེད། རྗེས་འཇུག་མེད་པའི་དུས་ལ་ཡ་ཚེག་ཅིག་བརྒྱབ། ག་ན་རོ་གོ་སྦྱར་ན་ནོར་རེད། ཨ་རི་གོ་ཟེར་ན་ནོར་བ་རེད། ག་རེ་བྱས་ནས་ནོར་བ་རེད། ཨ་རི་ཟེར་ར་གི་གུ་རེད་དེ་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་སོང་དུས་ལེགས་བཤད་ལྗོན་དབང་ཁོ་རང་ནང་ལ་ག་རེ་ལབ་འདུག་རྗེས་འཇུག་མེད་པའི་རྗེས་སུ་འ་ན་རོ་འོ་བྲིས་ལབ་འདུག་བ། དེ་དུས་ལ་འ་ན་རོ་འོ་རེད། ཨ་རིའོ་ཟེར། འོ་དེ་རེད། ད་ག་འདྲ་ཆགས་སོང་། མགོ་འདི་ན་སོང་ཨ། ད་དེ་རིང་མགོ་ན་སོང་། མགོ་ན་སོང་། བསྟན་འཛིན་རྣམ་གྲོལ་མགོ་ན་སོང་ཨ། བསྟན་འཛིན་རྣམ་གྲོལ་ལགས། ད་གོ་གོ་ས་མ་བསྟན་འཛིན་རྣམ་གྲོལ་མགོ་ན་ནི། བསྟན་འཛིན་རྣམ་གྲོལ་ལགས། ལགས། མགོ་ན་སོང་བ། དེ་རིང་སློབ་ཚན་དེ་མགོ་ན་སོང་ན་མ་སོང་། མགོ་ན་མ་སོང་། འདིས་ཁག་པོ་བྱུང་སོང་། མགོ་ཚོས་སོང་། འོ། ཡ་ཡ་ད། ཤུགས་བརྒྱབ་ནས་ཟུར་ལ་བཏང་རོགས་ཨ་ལོ། ལོ་སྐྱེ་ལ། བསྟན་འཛིན་ལྷུན་གྲུབ། ཡག་པོ་ཞིག་གཟིགས་རོགས་གྱིས། བདེ་ཆེན་མཚོ་ལགས་ག་རེ་ཆགས་སོང་ད་དེ་རིང་། མགོ་ན་སོང་། མགོ་ན་མ་སོང་ན་དེ་ཚོ་དཀའ་ལས་ཁག་པོ་འདུག་ཨོ་དཀའ་ལས་ཁག་པོ་ཡོད་ད། ད་དེ་སློབ་ཚན་འདི་ཚོ་དཀའ་ལས་ཁག་པོ་ཡོད་རེད། ཤེས་ན་དཔེ་བེད་སྤྱོད་མང་པོ་ཡོད་རེད། ཡ། ཨོ་དེ་ཡིན་དུས་ལ་ད་ཡག་པོ་ལྟ་འོང་རོགས་ཨ། བསྟན་འཛིན་འཛུམ་ཆུང་བྱས། བསྟན་འཛིན་དཔལ་མོ་བྱས། བསྟན་འཛིན་རྣམ་སྲས་ཁྱོད་ཚོ་ལོ། ཡ། ཨ་ནི་སང་ཉིན་མཇལ་ཡོང་གོ། སང་ཉིན་ཡང་བསྐྱར་ཡང་ཅིག་ང་ཚོ་ཁྲིད་ཡ་ཡ། ག་ལེ་ཕེབས། ཨ་ནི་རྩེད་མོ་ཡག་པོ་རྩེ་རོགས་གྱིས།